བདེ་ལེགས། དེ་རིང་ད་དུ་ལུ་མ་བེང་གི་བྱས་རྩི་ལབ་ར་གྲངས་བྱས་རྩི་ལབ་དེ་ར་བ་དེ་གི་ཨ་ནི་སྐྱུར་མོ་ཁ་ཚ་བཟོས་སྟངས་ག་འདྲ་ཡིན་ཁོང་ལ་ཡང་ངོ་སྤྲོད་བྱས་ཡིན། ད་དེ་བྱས་དེ་དེ་རེད་ད། རྒྱ་མ་དོ་ལབ་དགོས་རེད། རྒྱ་མ་དོ། དེ་ཀོང་ཅི་རེད་ད། རྒྱ་མ་དོ་དེ། རྒྱ་མ་དོ་རེད། ད་དེ་འདྲ་དགོས་ཡ་ག་རེ་དགོས་ཟེར་ན། དེ་ཨ་ནི་ལི་མང་འདི་དགོས་རེད། ལི་མང་ཟེར་བྱས་ཨ་ནི་སི་པན་དེ་དེ་རེད། གྲམ་200 སྲང་200་གི་བྱས་སི་པན་དེ་རེད། འདི་ཡག་པོ་ཅིག་བཀྲུས། དེ་ནས་བག་ཤ་ཕར་ཚུར་བཤགས་བྱས་ཨ་ནི་བལྟས་ཚེ་ཕར་ཆུ་བཙག་ཡ་རེད། དེ་ནས་བཙོང་དང་སྒོག་པ་བྱས། ད་འདི་ཚོ་སྐར་མ་15་དེ་འདི་ནང་ལ་མོག་ས་ནང་རླངས་ཀ་བཏང་དགོས་རེད། ཆེ་ཆེན་འདྲ་ཞིག་གཏུབ་ན་གཏུབ་ནས་དེ་ནས་མོག་ས་ནང་བྱས་བྱས་ན། རླངས་ཀ་དང་སྐར་མ་15་རླངས་ཀ་དང་། ད་དེ་བྱས་རྩི་དེ་ག་ལོ་རེད། བེང་གི་དེ་རིང་པོ་དེ་མཉེ་ཏོ་དེ་འདྲ་རག་ན་གལ་ཡོད་མ་རེད། གོང་གི་རྩི་དེ་ཚོང་ཁང་དེ་བ་ན་དེ་སོས་པ་དེ་དགོས་མ་རེད། ག་ཡི་ཚ་ཁོ་རང་བཞིན་གྱི་མཉེ་ཏོ་ཆགས་འགྲོ་ཡ་རེད་བ། ཚོང་ཁང་རང་མཛེས་ཏོ་ལྕགས་ཀྱོག་འདྲ་པོ་ཡོད་ན་དེ་མང་ཙམ་ཉོས་ན་འགྲིག་གོ་རེད། ཁོ་རུ་སྐྱོན་ཡོད་མ་ཁོ་བ་མཉེ་ཏོ་ཆགས་འགྲོ་ཡ་རེད། ད་དེ་ལི་མང་གི་རྩི་ཀྱོག་གི་དེ་རེད། ལི་མང་གི་ཆུ་དེ། ལི་མང་ཆུ་འདྲ་བོ་དེ་རེད། དེ་ཀྱོག་དེ་དགོས་གོ། ད་དེ་ནང་ཆུ་གཞན་པ་དཀའ་ལས་ཆུ་འདི་ནས་འཁྱེར་ན་ཨ་འདི་དེ་ཚད་དེ་འཕྲོ་བརླག་འགྲོ་གི་རེད། ཆུ་དེ་རྩ་བ་ཉིད་ནས་དེ་དྲི་དེ་ག་རེ་དཀའ་ལས་ཆུ་དེ་ཆུ་གྲང་མོ་འདི་ནང་ཐུག་རྒྱུ་མ་རེད། གལ་ཏེ་ཡང་ཆུ་ཁོལ་གྲང་འདི་ནས་ཁོལ་ཀྱོག་དེ་འདྲ་ཡིན་ན་ཏོག་ཙམ་གལ་ཆེ་མ་རེད། གཞན་པ་ཡིན་ན་ཡང་འདི་བྱེད་ཀྱི་རེད། ག་ཚོད་རུལ་འགྲོ་གི་རེད། དེ་ལས་གཟབ་གཟབ་བྱེད་ཆུ་ག་ཡོད་ནས་ཐུག་རྒྱུ་ཡོད་མ་རེད། འོ་དེ་དེ་ལིམ་བུ་དེ་ནང་བླུག་ཡ་དེ་བཙོང་བྱས། དེ་ནས་འདི་བྱས་ག་རེ། ཁ་མུ་བྱས། ཇིན་ཇར། རེན་ཅང་ལབ་ར་བ། ད་དེ་སྒོག་པ་བྱས། འོ་འདི་ཚོ་ད་དེ་གསུམ་དེ་འདི་ནང་ལ་བླུག་བྱ་བ་རེད། ག་ཚོད་རེད། ཕ་གི་ལི་མོ་ཁོ་ལི་མོ་གི་ཁོ་ཞིག་འདུག་ཨ། འདི་ནང་བླུག་བྱ་ཡ་རེད། ད་དེ་ལི་མོ་ཁོ་དེ་ནང་སྤང་བྱ། ད་ཁོ་དྲི་མ་དེ་ཕར་ཟུར་འགྲོ་གི་རེད། 15་ཕྱིན་ངེས་རྗེས་ལ་འདི་འདྲ་ཆགས་འགྲོ་གི་རེད། ད་ཚོས་ཚར་ཏེ་ཨ་འདས་ཚེ་མ་ཆུ་དེ་ཏོག་ཙམ་བཞག་བྱ་ཁོ་མ་ཆུ་ད་དེ་ནས། དེའི་ནང་ལ་དུང་པའི་ནང་ལ་བླུགས། ཨ་ནི་འདི་ཅི་འདི་ཅི་བླུགས་འོང་། འདི་གི་ཚང་མ་ཕར་བླུགས་ན་ཨ་ནི་གྲ་སྒྲིག་བྱས་ན་ཁ་ཚ་འདི་ཚང་མ་ཁོ་ག་ཟེར་ནས་ཁོ་ཁོ་རང་ནང་ལ་ཕར་འཐེན་འགྲོ་གི་རེད། དེའི་ནང་ལ་ཨ་ནི་དེ་ཚྭ་ཐུར་མ་ཚྭ་དང་ཕྱེད་ཀ་བླུགས་ཡ་རེད། ཚྭ་དང་ཕྱེད་ཀ་ཐུར་མ་ཆེན་པོ་དེ་ནས་ཚྭ་ཕྱེད་ཀ་ཨ་དེ་ཏོག་ཏོག་ཏོག་བཏང་ན་ཨ་དོན་དུ་འདི་གི་དེ་བེང་གི་དེ་གི་དེ་ནང་ལ་ག་རེ། དུ་ལུ་མ་དེ་གྱད་ཏོག་ཙམ་བླུགས་ན་ཏོག་ཙམ། ད་དེ་གཟབ་གཟབ་བྱས་ན་སྡུག་འགྲོ་གི་རེད། ག་ལེ་ག་ལེ་བྱས་ཁོ་ཏོག་ཙམ་ཏོག་ཙམ་བཞག་དཀྲུག་དཀྲུག་བཏང་གིན་བཏང་གིན། འདི་ཙམ་ནས་ཁོག་ཙམ་འདི་འདྲ་རྒྱག་རྒྱུ་ཏོག་ཙམ་ཏོག་ཙམ་ཏོག་ཙམ་བྱས་ནས་ག་ལེ་ག་ལེ་འོ་ཏོག་ཙམ་དཀྲུག་དཀྲུག་བཏང་ན། ཨ་ཁོ་ཕར་ཆུ་འདི་ཁོ་དེ་གྱད་ཕར་སིམ་འགྲོ་གི་རེད། དེ་གྲང་མོ་དེ་གྲང་མོ་དེ་ནང་ལ་འདི་བླུགས་ག་ཟེར་རེད། སྐར་མ་15་བྱས། ཨ་ནི་འདི་བྱས་ཇིན་ཇར་ཁ་མུ་ཁ་མུ་ལབ་ར་ཁ་མུ་བྱས། ཨ་ནི་འདི་ཤིང་གི་པགས་པ་དྲི་ཞིམ་འདི་བྱས། དེ་ནས་འདི་བཙོང་རྡོག་རྡོག་ཅིག་མར་བླུགས་བྱས་འགྲོ། ཨ་འདི་རྗེས་རྗེས་དེ་ལ་ཡ་ཁོ་ཚོ་ཚིག་འགྲོ་ད་ག་རོ་དེ་ཚིག་འགྲོ་འདུག་བསམ་སོང་། ཨ་ནི་འདི་ནས་ཁོ་ཡར་བཏོན་བྱས། དེ་ནས་འདི་འདུག་དེ་ཨེ་མ། དེ་ད་སྒོག་པ་དེ་མཉམ་དུ་བླུགས། སྒོག་པ་གསུམ་དེ་མར་བླུགས་སྣུམ་ནང་བཀྲག་བཞག་ན་འགྲིག་གོ་རེད། དེ་ནས་ཚུར་ཨེ་མ་དེ་ཞིག་ཚུར་བཏོན་ན་འགྲིག་གོ་རེད། འདི་ག་ས་དེ་ཡར་བཏོན་བྱས། དེ་ནས་ཨེ་མ་དེ་ཨེ་མ་ཟེར་ས་སྔོན་ལ་སྒོག་པ་དེ་བླུགས་ན། སྒོག་པ་དེ་ཏོག་ཙམ་བླུགས་ན། རྗེས་ལ་ཨེ་མ་དེ་བླུགས་བྱས་འགྲིག་སྒོག་པ་དེ་སྐར་མ་གཉིས་གསུམ་གོང་ནས་བླུགས་ན་འགྲིག་གོ། ཁོ། དེ་ནས་འདི་སྒོག་པ་དང་འདི་ཨེ་མ་དང་བཀྲག་ས་སུ་ཕར་བཏོན་ན། དེ་ནས་མེ་ཏོག་ཆུང་བཏང་ན་སི་པན་འདི་བཀྲག་ན་ཁྱེད་རང་འདི་སི་པན་སི་པན་འདི་བཀྲག་འོང་གི་རེད། ད་དེ་འདི་ཡོད་ད་གྲམ་200། དེ་ཡིན་པ་དང་། ཁོ་སྐར་མ་གཉིས་དེ་ཚོ་བཀྲག་ན་ཡག་པོ་ཡོད་ཙམ་འགྲིག་གི་རེད། ཁྱེད་རང་ཤེལ་དམ་དེ་གཙང་མ་འདི་འདྲ་ཞིག་ཉན་ན་ཤེལ་དམ་ཆེན་པོ་ཡིན་ན་འགྲིག་གི་རེད། དེ་འདི་ནས་འདི་ནང་འགྲིག་རེད། འདི་ནས་སི་པན་སྤྲད་ངེས་འགྲིག་གི་བླུགས་ན་འགྲིག་གོ། ཁ་ཁ་དེ་སྣུམ་དེ་གྲང་མོ་ཆགས་སོང་ན། དོ་རུང་མོ་ཆགས་སོང་། ཁྱེད་ཡང་སྣུམ་ཤེལ་དམ་ལ་ཤེལ་དམ་གས་འགྲོ་གི་ད། ཤེལ་དམ་དེ་ནང་འདི་འདྲ་ཞིག་བརྒྱབ་ན། མི་འདུག་ཨ་ནི་སྣུམ་དེ་གྲང་མོ་ཆགས་སོང་། འདི་ཁ་དེ་བླུགས། ཨ་ནི་ཁ་རྒྱབ་བཞག་ན་དེ་ཁྱེད་རང་བདུན་ཕྲག་གཅིག་ཙམ་ཅིག་དེ་བ་གྲང་ས་དེ་བ་བཞག་བྱས་འགྲིག་གི་རེད། དེ་ནས་ཁྱེད་རང་ཐུག་པ་ད་ག་རེ་ཡིན་ནའི་ད་འབྲས་ཡག་མོ་ག་རེ་ཡིན་ནའི་ཁྱེད་རང་ཨ་ནི་སྟབས་བདེ་པོ་ཞུ་ཡོད་རེད། འདི་འདུག་ཁ་རྒྱབ་ནས་བཞག་བྱས་ཏེ། མཚམས་མཚམས་ལས་ཀ་བྲེལ་བ་བྱེད་དུས་ཚོད་ཁ་ལག་བཟོ་སྙིང་མ་འདོད་དུས་ད་ཡིན་ད་ཚོ་བཏོན་བྱས་ཟ་ཡ་ཡོད་རེད་བ། འོ་ཡ། ད་དེ་རིང་ཨ་ནི་བེང་གིན་ཁ་ཚ་བཟོས་སྟངས། སྣུམ་གྱི་ཁ་ཚ་བཟོས། བེང་ག་ཁ་ཚ་སྐྱུར་མོ་བཟོས་སྟངས་འདིར་ད། འོ་ཡ། ཨ་ནི་ད་ལྟ་ང་ཚོ་ད་ལ་ཡིན། ཨ་ནི་ད་ལ་ཡིན།